བུ་མོ་ཡིན་ན་མི་དགོས། སང་ཉིན་ཁྱོད་ང་ལ་སྤྲད་རེད། རེད་དེ་ཨ་རག་འཐུང་ཚར་ཟེར་ཚར་དུས་ང་གཟི་རྒྱག་བྱས་ནས་འདུག་རྩ་བ་ནས་སྐྱིད་མ་རེད། དེའི་ཆེད་དུ་ངས་ཁྱོད་ནང་ནས་རོགས་པའི་འོ་དོ་དེ་ནས་ཞིག་ལ་ཟེར་རེད། དེ་འདྲ་བྱས་དུས་རང་གིས་ག་ཚད་མ་ལོག་ན་ཨ་ཅག་ཁྱོད་ངོ་མ་ངོ་མ་ལན་ཡིད་ཆེས་བརྟན་པོ་ཡོད། དེའི་ཆེད་དུ་ངས་ཁྱོད་རོགས་པ་སྐྱེལ་གྱི་ཚར་དུས་ཁྱེད་ཀྱི་བུ་མོ་མཛེས་མ་དེ་ཚོ་ཁྲིད་ཡོང་ན་རེད་ཐོག་ཁ་དགོས་པའི་ཧོ་ད་ནས། Live stream in Tibet. དེ་ནས་ག་ན་ཡོད་ཁྱེད། ཆ་རྐྱེན་མ་ཡིན་ཆ་འདོད་ཡོད། རོ་ཤེས་ད་ནང་མ་ནང་མ་འགྲོ་གི་འདིར་དྲན་བསྡད། ད་འགྲོ་གི་རེད། པྲ་པྲ་བས་ནས་ཉི་མ་ཙ་སོང་། ང་པྲ་པྲ་བས་གི་རེད། ད་ག་ཁ་ཚོ་སྨན་ཉིན་ཐང་ཆད་ཚོས་ངོ་འདྲ་ཤེས་སྤུ་ར་འདྲི། ལ་སོ་ལྷས་འཇོག་ལེ་རེ་ཚོས་ཡག་མོ་མ་འདྲ་རེད་འོང་ཤེས་ཡོད་ད་ང་ལ་ལ་མེད་འགྲོ་ཁ་བདེ་རེ་བཟོ། སྐམ་པའི་རྒྱལ་མདོག་སྡོད་ཚེ་ནང་ད་ལྟ་འགྲོ་རན་ཁ་གཉིད་ད་རེ་རེ་ཚ་གི་དོན་དག་འགྲོ་འགྲོ་ན་ཤེས་མི་གདའ་འོ། ལ་འགྲོ་རྒྱུག་གི་གདའ་འོ་ཉི་མ་ཨ་ལོ་ཚོང་གདའ། དོན་ཁ་ཁམ་སྟེ་ཤེས་འདི་འགྱུར་ཕུ་ལ་སྐད་རྒྱག་གི་མེད་མ། ད་ལྟ་ཚ་མ་ཚ་འོ་ཤེས་ངས་ན་ཁྲིད་སེ་འདྲི་ལས་སུ་རྫོགས་རྫོགས་མོ་ཤོག་ཤོག་རེ་ལ་གྲོད་པོ་ནང་ལ། དེ་རེད་ལ་འོ་དེ་ད་ཅག་དགའ་དགའ་ཀྱི་ཏང་གི་ཅན་ཐོག་ལ་མ་ལ་སྐད་ཆ་དེ་ཚོ་བཤད་ན་ཆ་སྡུག་མ་དེ་ད་དེ་ཀོ་དགའ་ཤེས་ར་སྡུག་རེད་ལ། ཉི་མ། རེད་ལ་རེད། དགའ་འོ་གི་རྡོ་ཨ་ད་རེད་ལ། ད་སྒོ་རྒྱག་དགོས་ས་མི་གདའ་ལ་མི་གདའ། ཡང་སྐྱིད་པོ་མ་འདྲ་རེད་འོ་སུ་ས་འགའ་ཤ་ཤ་ཉ་ཉུག་ཏུ་སོ་ཐོང་ཚ་དེ་སེམས་སྐྱིད་པོ་མ་འདྲ་རེད་འོ་སུ་ས་འགའ། དེའི་སྐབས་སུ་སྒོ་རྒྱག་དགོས་ས་མི་གདའ་དེ་གང་འཕྲོད་པ་དེ་གང་གི་ད་མ་འབོ་ཁོ་སྐམ་པའི་དབང་གིར་རྫོགས་གིར་རྫོགས་མི་ཁ་ས་འོ་ཤི་གདའ། ཉི་མ་ཨ་ལོ་གདའ། ཨ་བ་ཡ་ཨ་ཤི་ཚེ་སོང་ན་འོ་འདྲ་དགོས་ཀྱི་མ་རྫོགས་མ་སྦྱོང་འགྲོ་སྐམ་པའི་རེ་རེ་བཟོ་དགོས་ཚེ་ན་ཨ་ཧོ་ཁྱོད་ཅི་བྲིས་ཡ་ཡོད་མ་སྐམ་མ་ང་འདོག་གིར་མ་བུ། ངེད་ཚོ་ཁྱོད་ལྟ་མི་བརྩེ་འོ་ཟིག་སེམས་ཁ་འདྲ་རྫོགས་འོང་ཤི་གདའ། ཨོ་ཨ་ཀྱེ་ཚེ་སོང་ན་འོང་འགྲོ་དགོས་ཀྱི་མ་ད་དེ་འདྲ་ཡིན་ན་ངོ་མ་བཀའ་དྲིན་ཆེ་བཀའ་དྲིན་ཡིན་པ་ངོ་ཤེས་གདོང་སྔ་ཡིན་པ་དོན་ཐོག་སེ་ཕ་བཤད་ཚུར་བཤད་བགྲོ་གླེང་འདྲ་འགའ་བཟོ་རེ་བཟོ་དེ་ད་ལྟ་ཁ་པར་ཨང་འགྲོ་སྤྲོད་ཁོ་སྐད་འཕྲིན་འདྲ་ཁོ་རྫོགས་འོང་ཤི་གདའ། ལ་གདའ། ཨོ་ཚེ་སོང་ན་འོང་འགྲོ་དགོས་ཀྱི་མ་སྐད་འཕྲིན་ལོ་འདྲ་ཁ་པར་ཨང་འགྲོ་ལི་སྤྲད་ཟོ་ཕ་སྤྲད་ཚུར་སྤྲད་ཟོ་ཕ་ཆག་ཚ་ཆག་རེ་བཟོ་ཅི་ནི་ཨ་མས་ང་ཟི་རིག་གི་དོ་དགོང་ཕ་སྐྱིད་རོགས་མི་ཚོ་ད་ཡག་མོ་འོ་ས་མི་གདའ་སེམས་ཁ་འདྲ་རྫོགས་འོང་ཤི་གདའ། འོ་ཚེ་སོང་ན་འོང་འགྲོ་དགོས་ཀྱི་མ་ད་ཁྱོད་ཟི་དེ་ན་ངས་ང་ནི་ཨ་རག་ཅི་ཐོང་ལེ་མ་རེད་ཁྱོད་ཕ་མི་ཤེས་སུ་ཤེས་སེམས་ཁ་འདྲ་རྫོགས་ཁྱོད་ནང་ཕ་ལ་སྐྱིད་རོགས་བཟོ་འགྲོ་ཚེ་སྒོ་རྩར་རྩེ་ཚ་དེ་རྒད་པོ་འོ་ལེ་མ་རེད་ས་དགའ་རོགས་ཆེ་འོ་ལེ་མ་རེད་ང་སྐྱིད་པོ་མི་ཚོ་སུ་རྩེ་འོ་ལེ་མ་ཁ་ལ་ཡར་འགྲོ་སྐར་མ་ང་འདུག་ཆི་གང་ལ་སེམས་ཁ་འདྲ་རྫོགས་འོང་ཤི་གདའ། ཁ་ལ་ཡར་བུད་འགྲོ་སྐར་མ་ང་འདུག་ཇ་ར་འཐུང་ཤ་ར་ཟ་ཕ་ཚོ། སྐད་ཆ་རེ་བཤད་འདུག་འདུག་ཚེ་ན་དེ་ཐོག་ལུལ་ངུ་སོ་ལ་ཤ་ཤ་ན་མི་ཟ་རྒྱུ་མ་ལེ། ད་དེ་འདྲའི་ཆ་དགོས་ར་རྒྱང་འགྲོ་ཤི་གདའ་མི་ལ། ད་དགོས་ཤོག་ལེ་ཡིན་སང་གི། ཡོད་མ་ནི། ད་ཆའུ་ཏི་རེ་ལ་ཡ་དེ་སུ་ཟིན་ཁྲག་ན་དཔེ་ཟིག་ཡོད་ན་ཙེ་གི་ལོ་རྒྱུས་ཟིན་ཁྲག་གི་རེ་ལ་ཨམ་རེ། ཡོད་མ་ནི་མ་གཞན་པ་ཟིག་གི་故事ཟིག་ད་ཆའུ་ཤེས་ཡོང་གི་ད་ཡོད་མ་ནི་ཆུང་ཆུང་ཀོ་ཆའུ་གི་故事དེ་ཤེས་ཡོང་གི་ད་ད་ཆུ་དེ་དེ་འདྲ་དེ་འདྲ་གི་མེད་ཀྱི་དེ་ངས་འགན་ཁུར་ཆུ་ལ་ད། དེ་ག་ཟེར་གྱི་རེད། ཨ་རོ། རེད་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 གྲོགས་རྒན་ཚེ་རིང་གི། བཀྲ་ཤིས་བདེ་ལེགས་མ་འཇའ་ཡིན་རིང་། ཧ་ཁེ། ཐེངས་དྲུག་ཆེ་ཉི་མ་ལྷ་ས་ལ་བཙལ་དེ་འོང་གཅིག་དྲན་བྱུང་། ཁ་ཚོང་། ཇོ་བོ་རྒྱལ་སར་སོང་ཟིན་ཡིན། ཡང་ཁ་ཉེ་བྱས་ཡོད་ན། ཡང་བ་གུང་འདྲ་རྒྱས། ཡང་གཏམ་བཤད་འདྲ་འཐེན། ཁ་མཚར་འདྲ་རྩེ་ཡང་ཅི་མོ་འགྲོ་ཆུ་ས་གི། ང་རང་ཁེར་མ་ཅི་བཤད་འདི་བཤད་ཅི་ཅི་འོང་མེད་གི། ཧ་ཁེ། བཟའ་བོ་གཏོང་ཁ་འདྲ་བཤད་ཁེ་གཏམ་འདྲ་བཤད་རྒྱུག་བསྡད་ན་མིན་ཚེ། གཏམ་གཏམ་ལས་རྒྱལ་འོང་མེད་གི། དེ་ངོ་མ་ཨ་ཅག་མེད་དུ་སྟོང་པ་འདྲ་རེད་འདུག་ག། དེ་ནས་ཡང་རྗེས་ཕྱོགས་ཡང་ཅག་གི། ཡང་ནན་ཆུང་ཉི་མ་ལྷ་ས་ལ་འགྲོ་ནས། ཁ་ཉིན་ངི་ཉིན། མི་དགེ་བའི་བྱ་བ་འདྲ། ཁས་ལེན་དམ་བཅའ་འདྲ་བྱེད་དགོ། ཉི་མ་ལྷ་ས་ལ་འགྲོ་དགོ། གཡས་གི་སྣ་ལོ་བརྩི་དགོ། དེ་ནས་དེ་འདྲ་བྱས་ནས་ཅིག་སོང་ན་ཨ་ཅག་ངི་ཉིན་ངོ་མ་ཞིབ་མོ་འདྲ་ཡོད་ས་གི། ཡོད་རེད་ཡོད་རེད། ཆོག་ད་ཆོག་ད། ཨ་ཅག་ད་གོ་ཁ་ཚོང་མགོ་གཉིས་ཚེ་ན་ཕུ་ནུ་མེད་ལས་དུས་ཚོད་ར་ཅིག་ཚིག་དེ་ཡོད། དུས་ཚོད་ར་ཁང་པ་ཡོད་ཀ་ཁེ་དུས། ཨ་ཅག་ཡང་སོང་དུ་དྲ་ཐོག་ནས་ཕེབས་ལྟ་བསྡད་དུས། གནས་མཆོག་ཉི་མ་ལྷ་ས་ནས། ཁྱོད་བྱ་ནག་གཡས་སྐོར་གཡོན་སྐོར་ཧུད་ནས་སྐྱིད་པོ་སྤྲང་མོ་འགྲོ་སོང་གི། མདོ་དབུས་ཁམས་གསུམ་གི་འཛོམས་ས། དེ་ནས་ཁྲོམ་གཟིགས་སྒང་ནས་འགྲོ་སྲིད་གི། ཨ་ཅག་གི་མང་པོ་རིག་འདུག་དེ། རིག་པའི་བརྒྱུད་རིམ་གྱི་ཁྲོད་ནས་ཅ་ལག་ཕར་སྤྲད་ཚུར་སྤྲད་བྱས་སྨོན་ལམ་རྒྱས། ཧ་གི། ང་ཡང་ལུས་ཀྱི་བ་སྤུ་ཐམས་ཅད་ཚ་ཟིང་ཟིང་ར་རེད་འདུག་གི་ཟེར། འགྲོ་སྣང་རེ་ཤར་འདུག་གི་ཟེར། ངོ་མ་སྐྱིད་པོ་སྤྲང་མོ་བྱས་ཟིན་ག། རེད་དེ། དེ་ནས་ཁྲོམ་གཟིགས་སྒང་གི་མཛེས་མ་དེ་ནང་གི། འོ་ཨ་ཅག་ཁྱོད་ལ་ཕའི་ཁ་བརྡ་རྡོ་བརྡ་ར་སྤྲང་མོ་བསྡད་འོང་དུས། ཨ་ཅག་ཁྱོད་སེམས་ནང་ལ། དེ་ནས་སྤྲང་མོ་སྐྱིད་པོ་རེད་ཟེར་ཡོད་ན་ཅི་ཤེས་བསམ་ནས། འོ་ང་སྤྲང་མོ་དགའ་བྱུང་། རེད་དེ། དེ་ནས་ཨ་ཅག་བསོད་ནམས་ར་ཅུང་འདུག་དེ་ལས་མ་གཏོགས་ཅི་བྱེད་འདི་བྱེད་སྤྲང་མོ་ཅི་མེད་གི། ཨ་ཡེ། ང་ཁྲོམ་གཟིགས་སྒང་ལ་འགྲོ། ཚོང་ལས་ཡག་པོ་ཅིག་བྱེད་གི་འདུག། དེ་ནས་གྲོགས་པོ་ངེད་གཉིས་འགྲོ་གི་འདུག་ཟེར་ན། ཡང་ང་ན་རྒན་མོ་མང་པོ་ཡོད་རེད། སྤྱན་སྔ་བརྟན་པོ་ཡོད་རེད། འདི་དག་གི་གཅིག་གི་ངོ་ན་གཅིག་མི་ངོ་ཨ་ཁེ་དཀའ་མོ་ཅིག་གི། དཀའ་མོ་ཅིག་གི། ལས་ངན་ཁོ་ལ་ནི་སྐྱིད་པོ་ཡོད་མ་རེད། དེ་ནི་ག་ན་སུ་ན་འགྲོ་ཆོག་ནི་རེད་ཨང་། སྐྱིད་པོ་འགྲོ་སི་ཁ་ལང་གི། གནས་མཆོག་ཉི་མ་ལྷ་ས་ལ་བཙལ་ཚར་དུས་ད། ངེད་གཉིས་ཀྱིས་ཐོས་ནས་ངོ་མ་ཚོར་བ་མ་འདྲ་ཟིག་ཅིག་སྟེར་དོ་རེད། ཁྲོས་སི་སི་ཞལ་ལྕེ་ཅིག་བཟོ་དོ་རེད། དེ་ང་ཡིད་ཆེས་ཡོད། ཉི་མ་ལོ་ཡོད། སྐྱིད་པོ་སྤྲང་མོ་ཡོད། ཁྱོད་ནི་ངོ་ཚ་རྒྱུ་ཡོད་མ། ང་ནི་གི་དེ་ལས་ཀྱང་ངོ་ཚ་རྒྱུ་ཡོད་མ། ངའི་བུ་སྤུན་གཉིས་ཀྱི་བསམ་ཚུལ་ནི་གཅིག་པ་རེད་དེ་རེད། ཉི་མ་ཨ་ལོ་ཚང་ཕར་བཤད་ཚུར་བཤད་བག་དྲོ་ཡག་མོ་ལྷབ་སྐོར་ར་འགྲོ་རྩ་ཡི་འགྲོ་རྒྱུ་ཚེ་ན་ཨ། ཤི་ཅི་ཉིན་སྐོར་ར་ཕོག་དགོང་ཉིན་ནི་དུ་མི་ཐམས་ཅད་སེམས་ཁམས་སྤྲོ་སྐྱིད་ལས་བའི་རྩེད་མོ་ཁ་མཚར་རྫོགས། ད་དེའི་སྐྱིད་ཀྱི་མི་ཚེ་འོ་ས་ད་ད་ག་ཁང་མ་ཐེ་ཨ་མི་ཉི་མ་ཨ་ལོ་ཚང་། ད་ཁྱོད་ཅི་ཟེར་འདོད་དགོས། རེད་དེ་ཨ་ཙ་འགྱོད་པ་མེད་ཡོང་ཡིན། ཧ་ཁེ། ད་ཡར་འགྲོ་ཚུར་འགྲོ་བྱེད་རོགས་ཟེར་ནས། ཀླུ་དགའ་ཁང་གི་སྦྱིན་བདག་མང་པོ་གི་ཁ་པར་གཡས་རྒྱག་གཡོན་རྒྱག་བྱས་ཟིན་གི་རེད་དེ། ང་འོང་ང་རང་གི་དོན་དག་མང་པོ་ཞིག་མི་འགྲུབ་ནས། འགྲོ་དགོས་ན་དུས་ཚོད་མེད་བསྡད་པ། མ་སོང་ན་མི་ངོ་མ་ལོག་བསྡད་པ། ནོར་བ་རྒྱུ་མཚན་མང་པོ་རེད་བསྡད་གི། གལ་སྲིད་སྐྱིད་ས་ལ་སོང་ན་ཡང་ཚང་མ་ས་ལ་མ་ལྷོད་ན། ཡང་ངོ་ལ་ཆེ་ཆུང་ས་ལ་ཡོང་རྒྱུ་གཞན་གི་བསམ་བསམ་འདྲ་རེད་འགྲོ་བསམ་གི་དྲན། དེ་གི་ཕྱོགས་ལ་སེམས་ཁུར་འདྲ་སྤྲང་མོ་འགས། སྤྱི་བཏང་གི་ཡིན་ན། ཁོང་རྣམ་པ་ཚོ་གི་མི་ལ་བརྩི། ལྷ་ཞིག་དགོངས། ངས་བཀའ་པ་མི་ཟུང་རྒྱལ་བྱས་ནས་གདན་འདྲེན་ཞུ་འདི་ལས་རེད་མ་གཏོགས་གི། དེ་ནས་ཤེས་ཀྱི་མ་རེད་དེ། དེ་ནས་དེ་འདྲ་གཅིག་གི་བསམ་བློ་དང་གོ་སྐབས་ཡོད་པའི་ཐོག་ནས་དེ་འདྲ་བྱས་འོང་དུས། ཡང་ངའང་ཁོང་རྣམས་ལ་ངོ་མ་སེམས་ཁྲལ་སྤྲང་མོ་འགས་ཨ་བཞག། དེ་རེད། ཨོ་ཁེ། ངོ་མ་ཅིག་གི་ལན་མང་པོ་ཞིག་གི་ཁ་པར་བརྒྱབ་འདུག། དེ་འདྲ་བྱས་དུས་ང་རང་གི་ཚོང་ལས་ཀྱི་དོན་དག་འདི་ཚོ་དེ་ནས་བཅོས་དགའ་ན་མི་རེད་འདུག། ཡང་མི་གཅིག་གིས་བླ་མ་ཞིག་ལ་ཁྱོ་ག་གང་ན་རྔ་བརྡུང་རྒྱུ། རོལ་མོ་དཀྲོལ་རྒྱུ། མདའ་རུ་ཧུད་རྒྱུ། དེ་ནས་གཏོར་མ་བཅའ་རྒྱུ། གཏོར་འཕེན་རྒྱུ་ཚང་མ་ང་རང་གིས་བྱེད་དགོས་ན། ལྟོ་རྫུ་འཕྲུལ་སྤྲང་མོ་འདྲ་ཡིན་ན་མ་གཏོགས་དཀའ་མོ་ཡིན་གྱི་རེད་ཨ། དེ་ནས་ང་མི་ཆུང་ཆུང་སྐྱིད་པོ་ཅིག་ཡིན་དུས། གླུ་ལེན་རྒྱུ། ཚོང་རྒྱག་རྒྱུ། ཐད་གཏོང་བྱེད་རྒྱུ། ཕི་ཁེ་རྒྱག་རྒྱུ། ཚང་མ་བྱེད་དགོས་ན། ངོ་མ་སྤྲང་མོ་མྱོང་ས་གི་ཨ་ཅག། དེ་ཁ་ལ་ཨ་ཅག་ཁྱོད་འདྲ་མནའ་མ་མང་པོ་ཡོད་ན། དེ་ནས་ངོ་མ་དམག་བུ་ད་ཆུ་ཤུགས་ཀྱི་ཁྲིད་ནས་འགྲོ་ཆོག་ལེ་རེད་དེ། དེ་ནི་ཅི་ཡང་ཡོད་ལེ་མ་རེད་ལེ། ངས་ངོ་མ་རེད་ག་ཨ་ཅག། ངོ་མ་ཁ་ཚ་མོ་རེད། མི་ཤེས་འདུག་མི་ཤེས་འདུག། ཡོད་མི་དེ་ན་ཐོང་ཁ་རྒད་པོ་སྤུ་སེ་ནི། མེད་མི་དེ་ན་ག་ཀོ་སྟོང་པ་རེད། ངོ་མ་འདི་ཅི་ཁ་འདུག། ཤེས་མ་རེད། ཨ་ཅག་ཁྱོད་དགའ་ཆང་མདོག་ནོར་བུའི་ས་ཆ་ལ་སང་ཉིན་གནངས་ཉིན་མ་ཡོང་རན་དྲགས་ཏེ། ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས། སྔ་ཚེ་ཨ་ཅག་ལ་ཁ་པར་རྒྱོབ་ཤོག་དང་། ཨ་ཅག་ལ་ཡོད་རྒྱུ་ནི་མནའ་མ་རེད། ཐོང་ཁ་རྒད་པོ་སྤུ་སེ་ནས་ཕ་བོང་ཞུ་ཤུལ་གྱི་ཉི་མ་འདས་ཀྱི་ཤག་པའི་དཔེ་ལྟར། དེ་ནས། ཤ་ལག་པ་ཕར་རྐྱང་ཚུར་རྐྱང་བྱེད་ཆོག་རེད། དེ་དུས་གནའ་སྔ་མོ་ཨ་ཅག་རྒྱ་དར་ཚེ་ནང་ནས་མེ་ཉོག་ཨ་ཅག་ཁ་པར་གྱི་ལྕགས་དེ་ཚོ་བདེ་འཇགས་ངང་ནས་ལྷ་ས་ལ་ཁུར་འགྲོ་སྡོད་པའི་སྐབས་སུ། དེ་ནས་བུ་མོ་ཧོ་ཡིན་ངའི་བུ་སྤུན་གཉིས་ཀྱིས་ཕར་སྤྲད་ཚུར་སྤྲད་བྱས་ནས་འཚོ་བ་བྱས་ནས་ཡུན་རིང་པོ་ལ་སྡོད་མྱོང་ཡོད་རེད། དེ་ནས་བཟང་པོའི་གི་བཟང་ལན་ཟེར་གྱི་དེ་དུས་ནམ་ཡང་འཇགས་གི་མ་རེད་དོ། ཨ་ཅག་ཁྱོད་མི་བཙལ་འོང་ན། མནའ་མ་ཐེངས་15ཡོད། དེའི་ནང་ནས་སྤྱི་བསང་དེ་དང་། གཅིག་གཅིག་དེ་གཉིས། བཤད་ལོ་ཡང་ཤེས་མེད། གཤིས་ཀ་ཡང་ཡག་མོ་འདྲ་ཅིག་ཡོད། ཨང་གཅིག་གཅིག་པ་དེ་དང་སྤྱི་བསང་པ་དེ་གཉིས། དེ་ནས་ཤ་ཉེ་ཁྱོད་ལ་ངོ་སྤྲོད་བྱེད་ཆོག། གལ་སྲིད་བ་དང་མི་ཤེས་བ་དང་མང་བ་དེ་ཤ་ཉེ་ཁྱོད་སོ་སོ་གི་སྐད་ཆ་བཤད་ལུགས་རེད། ངོ་སྤྲོད་བྱས་ཚར་བའི་གི་བརྒྱུད་རིམ་གི་ཁྲོད་ལ། ངས་ཁ་ཡ་ད་གཉིས་ཤ་ད་མི་བྱེད་ནས་ང་རྒྱུན་འགྲོ་ཆུག་ད་ནི། ད་ཀོང་ཙེ་ཁྱེད་གཉིས་ཉིན་སང་ནང་ལ་ཁྲོན་འགྲོ་ནས་ད་ཨ་འདྲི་བྱེད་གི་རེད་ཟེར་གི་ནས་ངས་ཟེར་ངོས་ཟེར་ས་མིན་གི། དེ་ནི་ཅི་འདྲི་གི་ས་གི་ཅི་རེད་དུས། ཨ་ཅག་ངའི་གཙོ་བོ་ནི་ཨ་ཅག་ཁྱོད་སྦུ་རག་མི་འཐུང་དེ། ངོ་མ་བུ་མོ་གཞན་པ་མི་དགོས་དཔའ་ཡིན་ཁྱོད་ང་ལ་སྤྲད་རེད། རེད་དེ་ཨ་རག་འཐུང་ཚར་ཟེར་ཚར་དུས་ཁྱོད་ང་གཟི་རྒྱག་བྱས་ནས་འདུག་རྩ་བ་ནས་ཅིས་མ་རེད། དེ་བས་ཆེད་དུ་ངས་ཁྱོད་ན་ནིང་སྦུ་རག་དེ་ཏོག་ཏོག་ཏན་ཏན་ཞིག་ག་ཟེར་རེད། དེ་འདྲ་བྱས་དུས་རང་གིས་ག་ཚད་མ་ལེན་ན་ཨ་ཅག་ཁྱོད་ནག་མོ་མང་པོ་ལེན་ཡིད་ཆེས་བརྟན་པོ་ཡོད། དེའི་ཆེད་དུ་ངས་ཁྱོད་སྦུ་རག་ཕར་སྐྱེལ་བཅུག་ཚར་དུས་ཁྱེད་ཀྱི་བུ་མོ་མཛེས་མ་དེ་ཚོ་ཁྲིད་ཡོང་ན་དེ་ནས་ཐོང་ཁ་དགོས་པའི་ཁུག་ད་ནས་བོང་ཅི་ལ་གི་ཉི་མ་འདས་ཆོག་གི་ཨ་ཅག་གི་ཧ་གོ་ལེ་མ་རེད་དོ། ཨོ་ཁེ། ཐན་ཕྲུག་ཁྱེད་ཅི་བྱུང་དང་ངོ་མ་ཅི་བྱུང་དང་། ཁྱོད་དམ་པའི་ལྷ་ཆོས་ལ་འགའ་རེད། དེ་ནས། སྡིག་པའི་གི་ལས་མ་གཏོགས་དགེ་བའི་གི་ཕན་ཡོན་ཅི་ཡང་ཡོད་མ་རེད་ཟེར་རྒྱ་ཚ་རྒྱ་བཤད་ནས་ང་སྦུ་རག་སྐྱེ་ས་ཁྲིད་འགྲོ། དོན་དག་ངོ་མ་བྱས་ནས། བུད་མེད་དེ་དང་འབྲི་མ་ཅིག་ཁྲིད་ཀྱི་མི་རག་དུ་སོང་ནས་ཁྱོད་ང་ཀོང་ཙེ་སྐྱེ་ཅི་ལ་ཡིན་ཟེར། ད་ཅི་མི་ཤེས་འདུག་ཅི་མི་ཤེས་འདུག་དེ་ནས། སང་ཉིན་གནངས་ཉིན་མགྱོགས་ཀྱི་མར་ཤོག་ངའི་བུ་གཉིས་བྱ་ཐིག་ཐང་ཆེན་ཐོག་ཚད་ལྔ་བ་གི་ཁ་ལ་ཚིག་ཇ་འཐུང་ས་འགྲོ། ཚིག་ཇ་འཐུང་ས་དེ་ན་ལ་ཡང་ཇ་ལུས་མི་མཛེས་མ་ཤ་ཚ་མོ་ཅིག་ཡོད་རེད། ད་གོ་ཁ་ཚང་ངེད་གཉིས་ཨ་ས་ཅ་ས་སྐད་གང་ལས་གང་ཡིན། ཚིག་ཇ་རེ་རེ་ལུས་ཡོང་དེ་ངོ་མ་བྲོ་བ་ར་ཅི་མ་ཙམ་མི་འདྲ་ད་ཅི་ཤང་འདི་ཅི་ཤང་འདི། ཏོག་ཏོག་རེད། ཨ་ཅག་རྐྱེན་ངན་དྲུག་ལ་འཕྲད་ཟེར་མོ་རེད་རྒྱུ་རེད། འདྲེ་གི་རྟ་དཀྲུག་ནས་ལྷ་གི་བྱེ་མ་ནང་འཕངས་ཟེར་མོ་རེད་རྒྱུ་རེད། མ་གི་མི་ཡར་འགྲོ་དེ་ལ་ཅི་འདྲ་བྱས་ཀྱང་ལམ་འགྲོ་མ་གཏོགས་ཡོད་མ་རེད། རེད་དེ་ངས་ཁྱོད་ལ་གསང་རྒྱུ་ནི། གལ་སྲིད་ཨ་ཅག་ཁྱེད་ཀྱིས་སྦུ་རག་སྐྱེས་ཚར་དུས་མི་བཟང་པོ་ཞིག་དང་ཁོག་རྒྱ་ཆེན་པོ་དང་། དེ་ནས་འཇོན་ཐང་ཆེན་པོ་ཡོད་ཀྱི་ངས་ཤེས་རེད། རེད་དེ་སྦུ་རག་འཐུང་ཚར་དུས་ཕ་རྒན་འདྲ་རེད་འགྲོ་རྒྱུ་དེའང་ངས་ཤེས་རེད། དེ་འདྲ་བྱས་དུས་སྦུ་རག་འཐུང་ཚར་དུས་ཕ་རྒན་གྱི་སྔ་སོ་ལ་ཤི་ཀ་དུ་ཡོད་ན་ཚང་མ་བདག་པོ་ཁྱོད་རྒྱག་གི་ཟེར་རེད། དེ་ནས་ང་ཟ་རྒྱུ་རག་མ་རེད་ཨ། དེ་བས་ཆེད་དང་ཡིན་ཟེར་ན་མི་ཆོག་རྒྱུ་ཅི་ཡོད། རེད་དེ། ཅི་ལ་ཅི་འགོ་གི་ངའི་ཁ་ལ་ཉན་གྱི་དེ། ངའི་གཉིས་ཀ་གི་དོན་དག་མ་རེད་དོ། ཆོག་ཏུ་ཆོག་ཏུ། དེ་སྔ་འདྲ་ཡིན་ན། སྦུ་རག་འཐེན་པའི་བརྒྱུད་རིམ་གྱི་ཁྲོད་ནས། ངོ་མ་སྐད་ཆ་དྲང་པོ་དྲང་བདེན་གྱི་སེམས་ནང་གཏོང་དགོས་ན་ངའི་བུ་ནི་ང་རྗེས་ཚེ་རང་རྗེས་སྐྱེ་འགྲོ་སྲིད་ཡོད་ས་རེད། དེ་ཁྱོད་ཀྱིས་བརྫིས་མ་བསྡད་ན། ངེད་གཉིས་འགྲམ་དུ་ཡོད་པའི་གི་སྤུན་ཟླ་མིང་སྲིང་མང་པོ་ཅིག་གིས་ང་ལ་ཟེར་ཡོད་དོ། ཨ་ཁེ་ཨ་ཅག་སྐལ་བཟང་ཁྱོད་རང་གི་རྗེས་ཚ་ཁྱེད་འགྲོ་སྲིད་གི། མོ་ཧྲི་ལོ་ཡག་ན་སྡོད་ན་ཁྱོད་ཚེ་ཆུང་དུས་ནས་གྲོགས་པོ་ཅིག་རེད། ས་དེ་ཚ་རང་རྗེས་བྱེད་དུ་དགོས་ན། མོ་ཧྲི་ལོ་བུད་མེད་ཅིག་གི་དོན་དག་ནི་གསེར་རི་བྱེད་གི་བརྫིས་ན་ཆེ་བསྡད་ཟེར་ར། སྣག་རི་བྱེད་གི་བརྫིས་ན་ཆུང་བསྡད་ཟེར་ར། ནས་ཅི་མ་ཤེས་ཤུགས་ག་བརྫིས་ན་སེམས་ནག་བསྡད་པའི་སོང་འདྲ། ངོ་མ་དཀའ་ངལ་ཕྲ་ལ་ཕྲན་པའི་འཕྲད་སྲིད་གི་ཟེར་ནས། མང་པོ་ཅིག་གིས་ཟེར་གྲོགས། དེ་ཡིན་དུས་སྦུ་རག་དེ་བཟི་གཏོང་ཚར་དུས་ངོ་མ་ངོ་འདྲ་སྐྱེ་བ་ཚ་བ་འདུག་དེ་ནས་ཤེས་མ་རེད་ཤེས་མ་རེད། ངའི་བུ་གཉིས། བཟའ་སྲིང་ལ་བཟའ་སྲུང་ལ་བཟའ་འཛིན་ཐུབ་ཀྱི་ཡོད་པ་དེ་འཇིག་རྟེན་གྱི་ཆོས་ཉིད་རེད། ངའི་བུ་གཉིས། ཕན་ཚུན་བར་ལ་ཁ་རྩོད་ཚིག་རྩོད་དང་བརྗེ་རེས་ཐུབ་ཀྱི་ཡོད་པ་དེ་གནས་སྐབས་ཙམ་རེད་མ་གཏོགས་མཐར་ཐུག་ལ་གཅིག་གིས་གཅིག་ལས་ངོ་མ། སེམས་ཁ་ནག་རིས་དང་དེ་ནས་སེམས་ཁ་ཕངས་རིས་སྤྲང་མོ་ཅིག་བྱེད་དགོས་བསམ་དེ་གི་ཟེ། ཁྱོད་ང་ལ་ཡོད་སྲིད་ཀྱི་མ་རེད་དེ། ང་ཡང་ཁྱོད་ལ་དུས་ནམ་ཡང་ཡོད་མི་སྲིད། རྒྱུ་མཚན་དེ་གོ་རིམ་གྱི་ཁྲོད་ནས། ད་གྲོགས་པོ་ཁྱོད་རང་དགའ་ཆང་དང་ནོར་བུ་ས་ཆ་མི་རྩོད་ཁོ་དང་། བྱ་ཐིག་ཐང་ཆེན་ལ་བཙལ་ཚར་དུས། ཤ་ཉེ་ཁྱོད་རིང་དུ་བསྐོང་ཐུབ་པའི་གི་ཆེད་དུ་བྱ་བ་ཅི་ཞིག་སྒྲུབ་དགོས་ཀྱི་འགི་ན། དེ་ནི་ངས་མྱི་དང་མཚན་མཚན་ནས་མྱི་ལ་བྱས་ནས་ཅི་བྱེད་དགོས་ན་བྱེད་ཆོག་རེད། དེ་ནི་སྐྱིད་པོ་མ་རེད་དོ། ངོ་མ། ལས་རྒྱུ་འབྲས་ཟེར་རྒྱུ་དེ་འདི་འདྲ་རེད། ངས་ཁོ་ལ་ལྷག་བསམ་རྣམ་དག་གིས་དེ་ནས་སྦུ་རག་གཅོད་ཀྱི་ཅིག་གི་གྲུབ་འབྲས་དེ་གི་ཐོག་ནས་ད་ད་རེས་ཆབ་མདོ་ནོར་བུ་ས་ཆ་ནས་དེ་ནས་ཐང་ཀ་རྒད་པོའི་ཤོག་ཐག་ནས་ཕང་བོ་ཅི་ལགས་ཀྱི་ཉི་མ་འདས་ཀྱི་གོ་སྐབས་ཡོད་དེ། ཡོད་ལི་མ་ཚད་གི། ཡོད་ཁོ་ཁོ་ཡིན། ཡོད་ཁོ་ཁོ་ཡིན། ངོ་མ། འཛིན་སོ་ཀ་བསྟན་རིས་ད་ག་སེ་འཕེན་རིས། ངོ་མ་འཛིན་ཤི་ཤི་བྱས་ནས། དེ་ནས་ངའི་བུ་སྤུན་གཉིས། དེ་སྔ་དེ་ཙམ་ཁྲ་སེ་འཁྲུག་སེ་འདྲ་དཔང་ཡིག་གི་དན་རྟགས་རེ་ཡོད་རེད། བྲག་གི་གནས་ཅིས་རེད། དེ་དེ་ངེད་གཉིས་ཆུ་ཆེན་འཛིན་བཏུང་ན་ཆུ་སྤོ་ཅི་རེ་ཡོད་མ་རེད། ག་ན་ག་ན། ང་གི་ཡིན་ན་བུ་མ་འཛིན་ན་མི་བཏང་ཟེར་རེད། ངོ་མ་རེད། ངོ་མ་རེད། ངེད་གཉིས་འཛིན་ལུགས་དེ་སྡུག་པོ་འདྲ་བྱས་ཡོད་རེད། བུ་མོ་ཞིག་གི་དན་རྟགས་ལ། ཨ་ཁེ་ད་ཁྱོད་དེ་བཤད་མ་འོང་། ད་ཁྱོད་དེ་བཤད་མ་ཡོང་ཨ་ཁེ། ལུང་པ་རྩ་ཆེ་ཆེ་ཆེ་རེད་དེ། རེད་དེ། དེ་ནས་ངེད་གཉིས་དགའ་སི་གི་བུ་མོ་དེ། དེ་ནས་ཨ་ཁེ། ངོ་མ་གཅིག་འདྲ་རེད་ཚར་དུས། རྩལ་རིགས་འདྲ་དེ་ཙམ་ཐུག་ཟེར་རེད། གཙོ་བོ་ངེད་གཉིས་སེམས་ལ་མེད་ན། དེ་ནས་ཤེས་མ་རེད། ཤི། དེ་ལས་ཡིན། དེ་ལས་ཡིན། མི་འདུག་ཁ་བསྐོར་ལོ་ཟེར་དུས། བུད་མེད་རེ་རེ་གཉིས་རེ་སྐོར་འཁྲིད་ཤེས་ན་ཅི་ཤེས་རེད། ཟེར་ཟེར་ཡིན། ཟེར་ཟེར་ཡིན། ཨ་ཅག་ལ་ཡོད་ཀྱི་ན། བུད་མེད་རེད། རྒྱུ་མེད་ཟས་མེད། རེད་དེ་ཟ་ད་ཐུན་ཐག་མ་ཆོག་ཚར་ཕྱིན་ནས་སྒུག་བསྡད་ཡོད། ཚེ་སྔ་མའི་སྐུད་པ་འདྲ་གཅིག་གི་ཅི་ཡིན་ན། དེ་རིང་ཁ་ཚང་མནའ་མ་མང་པོ་ཅིག་ཁྲིད་དེ་འོང་ནས་ཚིག་ཁ་རྒྱས་སྲིད་ཡོད་རེད། རྒྱུ་མཚན་དེ་གོ་རིམ་གྱི་ཁྲོད་ནས་རོགས་སྡོད་པའི་བརྒྱུད་རིམ་གྱི་ཁྲོད་ལ་ཁྱོད་འཇུ་ལ་ལ་མི་ཤོག་ཟེར་ཡིན། མི་ཟེར་རྒྱུ་དེ་མི་རྟག་པ་རེད། ཤི་ལོ་ཟེར་རྒྱུ་དེ་དེ་ལས་ཀྱང་མི་རྟག་པ་རེད། དེ་ནས་སང་ཉིན་ཤོག་ཡག་པོ་ཐམས་ཅད་དགའ་ལས་མ་ར་ལ་ཤོད། མ་པོ་ཐམས་ཅད་དགའ་ལས་ཤི་ཞིག་རེད་ཚ་གོང་། དེ་གོང་མཛེས་མ་ཐམས་ཅད་ཀྱི་དགའ་རོགས་བརྫིས་ན་དགའ་རོགས་བྱེད་མ་རེད། ད་ལྟ་ཕོ་གསར་ད་ཡ་མ་ཡ་རེད། ངེད་པོའི་ཉིན་ཁོག་ཁྲ་ཁྲུ་ཁྲུ་ར་འདུག་དུས་ཚེ། དེ་ནས་ཁྲ་ཁྲ་བྱེད་གི་རེད། ད་མི་རྩོད་ཁོ་ཏུ་ཏག་ཏག་ཡིན། ཆོག་ད་ཆོག་ད། རེད་དེ་ཨ་ཞང་། གོ་སོ་ད་ཡིན་ན། མ་གི་ཡིན་ན་ད་ང་ཚོ་འཇིག་རྟེན་སྟེང་གི་དཔེ་ད་སྤྲུལ་པའི་རྒྱ་མ་ལུང་ད། ཁ་སོ་ས་ཡོད་ཚད་ཡུག་ཁྲ་ཆ། མ་འཆད་བསམ་པ་མེད་པ་ཅིག་བྱས། སྐུ་དབང་ཆུང་ཡོད་དུས་མཚན་མོ་འབོ། མ་འབོ་བསམ་པ་མེད་ཟེར་བྱས་ཟེར་གྱི་གཏམ་དཔེ་འདྲ་ཡོད་རེད་དེ། མདང་དེ་རིང་ཁ་ཚང་ཡང་འགྲོ་ཤི་བ་མོ་ཡི་གཞུང་ཚ། འདུག་ཤི་རི་བོང་ཡི་ཚུགས་ཚ་མ་བྱས་ན། དགྲ་ག་ཡོད་མི་ཤེས་རྟ་གདོང་ནང་། དུག་ག་ཡོད་མི་ཤེས་སྨན་ཁུག་ནང་། ནད་ཁྲོམ་པ་གཉིས་ཀའི་ཡུལ་ལུང་ཆ་ཚ་ཟིག་ཟེར་ནས་ཨ་ཅག་ཁྱོད་དེ་གོ་སི་ཡོད་ཀྱི་རེད་པ། ཨ་ཅག་ཁྱོད་ཀྱི་དེ་ནས་མནའ་མ་མང་པོ་གི་གོ་སྐབས་ནང་དུ་ན་ཡོད་ཀྱི་དེ། ངོ་མ་ང་ཕྱོགས་གཅིག་ནས་བཤད་ན་སྤྲང་མོ་ཞིག་འདུག་དེ། ཕྱོགས་གཉིས་ནས་བཤད་ན་ཨ་ཅག་ཡང་ངོ་མ་ཨ་ཅག་ང་སྐྲག་སིང་སིང་འདྲ་རེད་ད། དགའ་སྐྲག་ཁྱོད་སྐྲག་དེ་ན་ག་ལེ་སྡོད་སྡོད་གོ། དགའ་སྐྲག་ཟུང་འབྲེལ་གྱི་ཚོར་བ་འདྲ་ཅིག་ཡོད་གྲང་། རེད་དེ། ཁྱེད་ལས་ངན་ཁྱོད་སྐྲག་མི་དགོས། ཆགས་པ་ཆེན་པོ་བྱས་ན་དེ་ནི་ཆེན་པོའི་བདེ་བ་དེ་ལོག་ཉེན་ཁ་ཡོད་རེད་ཨ། རེད་ད། ཤ་ཉེ་ཁྱོད་རང་སྐྲག་བསྡད་ན་ཕེ་ཚེ་སྐྲག་མི་དགོས། ག་ལེ་ཚང་སྡོད་སྡོད་གོ། ཨ་ཅག་ནི་མ་ཚ་མི་སྐྲག་སྡོད། ག་རེ་རེ་རྒྱུན་འགྲོ་ཡིན། ཅི་རེ་སྐད་ཡོད་ན་རེ་འདྲི་རེད། དགྲ་རྟ་གདོང་ནང་ལ་ཅི་བཙལ་འདུག་གི་ཟེར་ན་གནས་ཀྱི་སྐྲག་མི་འདི་ཐ་ཤལ་མེད་གི། སྨན་ཁུག་ནང་ལ་དུག་18་ཕང་གི་ཟེར་ན་གནས་ཀྱི་སྐྲག་ས་མེད་གི། སེམས་འོན་གྱི་མ་རྩ་མེད་གི། ཤ་ཚོན་པོ་ནང་ལ་བཏགས་འདི་ཆུ་ད་ལས་ཀྱི་མི་ཉག་གི་ག་ན་ཡོད་རེད། ཁྱོད་ངོ་མ་སེམས་སྡུག་འདྲ་ཅིག་བྱས་ང་རྒས་འདྲ་ཤོག་འདི། ཁྱོད་དེ་འདྲ་སེམས་གཏོང་མི་ཅིག་ག་ན་ཡོད་དོ་གོ། ཚེ་རིང་ཁར་འགྲོ་ཡིན། ཆུ་ཚོད་དང་པོ་རྒས་ཚར་དེ་ཉི་མ་ཨ་ལོ་ཚོ། སྡོད་དང་སྐར་མ་5་སྡོད། ཉི་མ་ཨ་ལོ་ཚོ་འགྲོ་རན་ཁ། ད་བཤད་མ། ཁྱོད་དེ་ཚེ་སྐྲག་བསྡད་ན་སེམས་ཁྲལ་མ་ཚ་མི་དགོས་ཨོ་གོ། ཁེར་མ་ཅིག་ཨོང་རུ་སྤྲད་ངེས་ཁྱོད་ཨོ་གོ། ཁྱོད་སྐྲག་ས་ལ་འདུག་མ་ཡོང་། ཨ་ཆོན་ཆོན་ཞེས། ང་ཚོ་བཅའ་རིམ་དུ་དོ་ཁུར་བྱེད་དུ་ང་དོ་དགོང་ན་མི་མགོ་100་ཚར་ཡ་ཁ་གང་གི་ཐད། མི་མགོ་50་ཚར་གྱི་ཁ་གང་གི་ཐད་ཚེ་གྲབས་གྲབས་བས་རུ་བྱེད་དུ་ཚེ་རེད། ཨ་ནི། ཡ་ཡ་ཡ། མ་ས་ན་འཛུགས་བཙུགས་རུ་བྱེད་དུ་ཚེ་རེད། མི་མགོ་ལྔ། ཨོ་ཉི་མ་ཨ་ལོ་རེད། 这边有470多个人，全部对面我的好兄弟，上个继承人哥的这里点点关注家人们。 དངོས་པོ་ཉི་མ་ཨ་ལོ་ཚོ་སེམས་ནང་ལ་ད་སྐད་ཆ་བདེན་པ་ཡིན་ད་རིང་། ད་ལྟ་ངེད་གཉིས་སྔོན་དུ་ནས་བགྲོ་གླེང་བཟོ་སྡོད་རྒྱུ་དེ་ཕྱི་གཅིག་ནི་བོད་རིགས་ཀྱི་ཁྱད་ཆོས་ཡིན། སྒོས་གཉིས་ནི་ཁམས་པ་མི་རིགས་ཀྱི་སྐད་དུ་ཡིན། ཕྱི་གསུམ་ནི་ང་གཉིས་ཀྱི་རྩེད་མོ་ཁ་མཚར་གྱི་བགྲོ་གླེང་ཡིན། སྒོས་གཉིས་ནི་སྤུན་ཟླ་ཚོ་ཡང་སུ་སྐྱེས་པ་དེ་སེམས་ཁམས་ལ་ཅི་ཟེར་གི་རེད། རྩེད་མོ་ཁ་མཚར་རྫོགས་པའི་བརྒྱུད་རིམ་གྱི་ཁྲོད་ལ་སེམས་ཁམས་ལ་སྤྲོ་སྣང་སྟེར་ཐུབ་པ་ཅིག་གི་ཆེད་དུ་ཡིན། ད་རེས་སྐད་ཆ་དྲང་པོ་ཅིག་བཤད་ན་ངེད་གཉིས་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་བརྩེ་བ་ཆེན་པོ་གི་གྲོགས་པོ་ཅིག་ཡིན། གྲོགས་པོ་དང་གྲོགས་པོ་མི་འདྲ། ཁོ་ཧྥན་སི་ཡོད་ན་ང་ཡོད་ལེ་དུ་སྐྱིད་པ་ཡིན། ང་ཧྥན་སི་ཡོད་ན་ཁོ་ཡོད་ལེ་དུ་སྐྱིད་པ་ཡིན། གྲོགས་རྒན་རྣམ་པ་ཉི་མ་ཨ་ལོ་རེད། ཕ་ཤིང་རེད་བསྡད་རྒྱུ་རེད། ད་ངེད་གཉིས་ཧྥན་སི་ཐམས་ཅད་འདྲ་བོ་འདྲ་བོ་རེད་བསྡད་ཡོད་རྒྱུ་རེད། ཉི་མ་ཨ་ལོ་རེད། ང་རྐང་འགྲོ་བཟོ་ཉོན་མི་གི་ཁོ་བཟོ་ཉོན་ཟེར་རེད། ཁོ་བཟོ་ཉོན་མི་གི་ང་བཟོ་ཉོན་ཟེར་རེད། དེ་འདྲ་རེད་དེ། ད་རུང་ཡང་མུ་མཐུད་ནས་འགུ་རུ་ཚེ་རིང་གི་མགོ་པ་གི་རྩ་མ་མ་མ་དེ་ན་འཛག་གི་ཙུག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 ་བཟོ་རུ་ཆུ་ཨ་འདི་ཁོ་གི་ཆུ་ཡང་རེད། ཆེ་ཡ་དེ་སྤུ་ཏྲེ་བསྡད་ཧོར་ལས་ངན། འདི་ཨ་ཧོ་དེ་རེད། ཨ་ཧོ་དེ་ལ་བརྟེན་ཏེ་ཀོང་ཀྲོ་ཅི་བཟོ་རུ་ཉི་མ་ཨ་ལོ་ཚོ། རྗེས་ཕྱོགས་ཁྱོད་པོ་སྤྲད་བསྡད་ཀྱི་མ་གོ་འདིར་ཟ་ཟ་བྱེད་ད་ཡོང་འདྲ་ཡོང་འཇག་དང་སྐུ་ལ་གོ་དེ། ཨོ་ཡ་ར། མང་གོ། ཟ་ཟ་བྱེད་མི། མང་གོ་བཅུ། མང་གོ་16། 16་ཀོང་ཀྲོ། ཡ་མང་གོ་16་ནི་ལང་ཚང་རེད་ཀྲི་པེ་ཡོད་སྲིད་པའི་སང་ཧྲི་ཏོ་གི་རིན། ཨ་ནི་ཡ་ད་ མི་30་གི། ད་ཡ་ན་རྒྱ་ཡིག་མ་མ་མ་ཉན་ཡོད་རེད་ག་ག་ད་ཏི་ཏི། མི་30་གི་འགར་ཚེ་རེད་ལ་ཀོང་ཀྲོ་ཇོ་ཅར་མ་མི་30་གི། 30་གི་རེད་ལྟོས་མེད་སང་ཨ་ཡི། 港城八队的面子给不给力？ 在港城八队的所有的粉丝们，我的那个里面关注的朋友们，给我扣个六。 到了，快点。ཚེ་རིང་ལོ་བརྒྱ། ད་ག་སོ་པ་དེ། ལང་ཚང་རེད། ཉི་མ་ལོ་ཚོ་རེད་ད་ག་བུ་ཀོང་ཀྲོ་པ་དེ། ཧྥན་སི་ཐང་ཅིག་ག་རེད་ཀོང་ཀྲོ་རྒྱ་མཚོ་སེ་ར་རྒྱལ་ལ་རེད། ཉི་མ་ལོ་ཚོ། དེ་ཚང་ངས་ཚོ་མཉམ་གོ་500་ཅི་ནང་ཚ་ཟིག་པ་དེ་ཚང་མ་ཐོག་གི་ཚེ་རིང་ལོ་བརྒྱ། ཡ་ད། ཉི་མ་ཁ་དྲོ་ཤ་ཉེ་ག་ག་ཚོ་ཡག་ཤི། ཚའུ་ཤུ། ཅི་ལི། མགོ་པག་ཚ་མ་མ་མ་ད་འཛག་ཚུགས། རྗེས་ཕྱོགས་ཡང་ངའི་བུ་སྤུན་གཉིས་དུས་ཚོད་ཅིག་མེད་ནི་མེད་ལེ་རེད་མི་རྩེད་མོ་ཁ་ཚང་རྫོགས་རྒྱུ། ཤུ་དོ་མ་ཚ་མེད་ཨ་ཤ་ཉེ་ག་ག་ཚོ་ཚེ་རིང་ཉི་འོ་གོ། བཀའ་དྲིན་ཆེ། ཨ་ཙི་ཁོ་ད་ངེད་གཉིས་ཀྱི་སྐད་ཆ་གི་ནང་ལ་གོ་བ་ལེན་མི་གི་ལེན་འདི་སོ་རེད་དེ། མི་ལེན་མི་གི་ན་ཁོ་འདི་མི་འདི་ཚོ་འདི་ལེན་ས་ཨང་ག་སེམས་འདྲ་དྲན་སོ་ཡོད་ན་ཐང་དེ། དེ་ནས་ཁ་ཤས་འདྲ་ཡིན་ན་ནི་སྐད་ཆ་བདེན་པ་ཁོས་བཤད་དེ་ལས་ནང་ལྟར་གི་ཡིན་ན་ལ་གྲབས་མིན་ན་ལ་གྲབས་བཟོ་དགོས་ར་དེ་ནས་དེ་འདྲ་ཡོད་ན་དངོས་པོ་དྲ་དེ་གི་ཁོས་བཤད་དེ་ལས་ངོ་མ་འདྲ་བཟོ་འདི་མཁན་ཡོད་ལེ་རེད། ཡིན་ན་ཡང་གི་ངས་བཤད་ཀྱི་གི་ནང་ལོགས་ལ་ཡིན་ན་དེ་དག་ཐམས་ཅད་ཧ་ལས་པ་ཡག་པོ་རེད་ཟེར། ལྷ་འདྲེ་གི་ང་ཟེར་གོན་འདྲེ་གི་ཁོ་ཟེར་ཁྱོད་ལ་ཚོང་ཁ་རྒྱག་ན་ཡག་པོ་རེད་ཟེར། ཡིན་ན་ཡང་གི་སྐྲག་དགོས་ས་དོགས་དགོས་ས་ད་ལྟ་ཡོད་ཀྱི་དེ་ནི་སྤྱི་ཚོགས་ཀྱི་སྟེང་ལ་ཟེར། སྐྲག་དགོས་པ་ཞིག་ནི་གཟབ་དགོས་པ་ཞིག་ནི་ང་ཚོ་བདེ་སྐྱིད། བདེ་ཐང་། དེ་ཡིན་དུས་དེ་ན་ལ་དེ་ནི་འཇིག་རྟེན་གྱི་ཐོག་ན་ཡང་བཅོས་ཐབས་མེད་པའི་གི་ནད་ཟེར་ཡ་དེ་སྤྱི་ཚོགས་ཀྱི་སྟེང་ལ་ཧ་ཅང་ཉུང་ཉུང་རེད་བ་ཟེར། བྱས་ཙང་གི་གྲབས་གྲབས་བྱས་བྱས་སོང་ན་ཡང་བཅོས་ཐབས་མེད་པའི་གི་ཡང་པུ་ཏྲེ་བསྡད་སོང་ན་དེ་ནི་འོང་དེ་ཚར་ལེ་དོ་ཚར་ལེ། འགྲོ་འགྲོ་འདི་རེད། ད་དེ་སོ་དེའི་ཚེ་དེ་ད་གོ་རྒྱུ་རེད། ད་གོ་བ་དེའི་ཚེ་རེད་རེད་རེད། རེད། ད་འདྲ་ཡིན་ཚེ་རབས་ལོ་བརྒྱ་རང་བཞིན་ཚང་མ་ཟེར་ད་རང་བཞིན་ཚང་མ། ཡ། དེ་ནང་ནས་ངལ་གསོ་བྲེ་ཀ་ཟ་ཟ་བཟོ་དགོས་ཨ། དེ་ནང་ནས་ངལ་གསོ་བྲེ་ཀ་ཡ་རེད་ད་ཚོ། ད་སྤྲོ་མ་ཚ་དགུ་ས་མང་གི་ནི་ན་མེད་པ་རྒན་མོ་མ་ཚོ་ནག་རྡོག་གཅིག་རང་གི་སྙན་མི་འདུག་ཨོ་ཡ་དེ་ཡིན་ད། ཉི་མ་ཨ་ལོ་ཚོ་ངི་མ་ནས་འགུལ་ལ་ཡི་འགུལ་ས་མང་གི། ཁྱེད་ཚོ་མི་ཤེས་ཚ་ངམ། ཉི་མ་ཨ་ལོ་མ་ཁ་གི་ཁ་རོ་ཡིན་ན་ན་མ་ས་མི་ན་ན་མ་ས་ཚོ་རྒྱུ་དེར་མི། དན་ད་ངི་མ་ནི་ཁུར་རྐང་པ་ཆག་ལག་པ་ཆག་པའི་རྡོ་སྒང་རུ་ཚོ་རྩེ་འདི་ཚ་ཤི་བཟོ་མི་རྒན་མོ་མ་ཚོ་མི་ད་དོ། དཀོན་མཆོག་བཀའ་དྲིན་དེ་ཁུར་ངི་མ་ལེན་དགོས་པར་ཅིག་ཅིག་བསྐུལ་དགོས་ཟེར་ནས་དྲིན་ཆེན་མ་འདི་མ་དྲག་ནི་མི་དྲག་དོ། ཉི་མ་ཨ་ལོ་ཚོ་མི་དྲག་དོ། ཡ་མི། ཡ་མ་ལ་ཚེ་རིང་ཚེ་རིང་ཧ། ཚེ་རིང་དྲུག་རྒན། ཚེ་རིང་ཚེ་རིང་། ཨོ་ཡ། གྲབ་གྲབ་གྲབ་གྲབ། Subscribe.